about the topic of our meeting. I want to introduce it in a very simplified scheme. We can view Interrogate, restrict to. We understand consciousness like as a There is notion of ego, something like so. How can be split it into behaviors which are acquired. རིན་པོ་ཆེ་ཐོག་མ་དེ་འཚམས་འདྲི་ཞུས་པ་དང་སྦྲགས། ད་སྤྱི་བཏང་ད་དེ་རིང་ད་ལྟ་དེ་ཨུ་རུ་སུའི་ད་ལྟ་ཚན་རིག་པ་མཁས་པ་དང་ནང་པའི་མཁས་པ་བར་དེ་རིང་དམིགས་བསལ་སྟ་གོན་ཚུལ་དུ་དེ་རིང་ད་ཉིན་གུང་རིང་ག་ད་ལྟ་རྣམ་པ་ཚོའི་བར་དུ་ད་ལྟ་བགྲོ་གླེང་ཞིག་གནང་གི་འདུག་དེ་གནང་བའི་རྒྱུ་མཚན་ག་རེ་རེད། ལགས་རེད། ད་འདི་གནང་དགོས་ཡའི་རྒྱུ་མཚན་འདི་ག་རེ་རེད་ཟེར་ན། བཀའ་མོལ་ལྷུག་པོ་ཡོང་ཡག་གི་ག་རེ་ཟེར་དམིགས་ཡུལ་གཙོ་བོ་ཅིག་དེ་འདི་འདྲ་ཅིག་ཆགས་བསྡད་ཡོད། ག་རེ་ཟེར་བས་ན་ང་ཚོ་ཚོགས་འདུ་ཚོགས་པ་དང་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ང་ཚོ་དེ་ནང་པའི་མཁས་པ་ཚོ་རེད། ཨ་ནི་ལྟ་གྲུབ་པ་རེད། ད་མཁས་དབང་རྣམ་པ་ཚོ་ཡང་ཏོག་ཙམ་ཅིག་དྲི་བ་བཏང་ཡ་དང་བཀའ་མོལ་ལྷུག་པོ་ཡོང་ཡ་དེ་དེ་ལ་ཡ་ཏོག་ཙམ་ཅིག་འཚེར་སྣང་རེ་ཅིག་ཡོང་བསྡད་ཀྱི་འདུག་དེ་སོང་ཙང་ད་འདི་སྔོན་འགྲོ་སོང་འདི་ང་ཚོ་འདི་ག་རེ་ཟེར་དགོས་རེད། བགྲོ་གླེང་ཚོགས་ཡ་འདི་ཁོ་རང་ཚོ་ནང་པའི་མཁས་དབང་དང་ཨ་ནི་དེང་དུས་ཨུ་རུ་སུ་གི་ད་ཚན་རིག་པ་གི་བར་ལ་ཡ་ངོ་ཤེས་ཡག་པོ་ཆགས་ཡ། ཨ་ནི་བཀའ་མོལ་ལྷུག་པོ་ཡོང་ཡ། ད་ཉིན་ལོ་ང་ཚོས་ད་ཚོགས་འདུ་ཐེངས་དང་པོ་འདི་ཚོགས་པ་རེད། དེ་སོང་ཙང་ང་ཚོས་སྔོན་འགྲོ་འདི་བགྲོ་གླེང་ཉི་མ་གཉིས་ཅིག་ཚོགས་པ་རེད། ཨ་ནི་ཉི་མ་གཉིས་འདི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་འདུག་ཚོགས་ཡ་གི་འདི་ང་ཚོ་གོ་སྐབས་བྱུང་སོང་། དེའི་གི་ད་གྲུབ་འབྲས་ལ་བལྟས་ནས་ཨ་ནི་ང་ཚོས་འདི་སྔོན་འགྲོ་གི་འདི་བགྲོ་གླེང་འདི་ཕན་ཐོགས་ཆེ་ཡ་དང་ཨ་ནི་ཅིག་ག་རེ་ཟེར་ནུས་པ་ཡག་ག་ཅིག་ཐོན་གྱི་ཡོད་པའི་དེ་འདྲས་ཅིག་རྣམ་པ་མཐོང་བ་མ་ཟད་པའི་གི་མང་ཚོགས་ཀྱི་ད་བསམ་ཚུལ་འདྲ་ཅིག་དེ་འདྲས་ཅིག་ཡོང་གི་ཡོད་ཙང་ད་རེས་དེ་ལ་ཡ་ཚོགས་འདུ་ཉི་མ་གསུམ་རེད་དེ། ཨ་ནི་ཉི་མ་དང་པོ་དེ་ང་ཚོའི་ག་རེ་ཟེར་དགོས་རེད། དེ་སྔོན་འགྲོ་བགྲོ་གླེང་འདྲ་ཅིག་ད་འདུག་ཚུགས་ཡ་འདུག་གཏན་འབེབས་འདྲ་ཅིག་ཆགས་པ་རེད། ད་སང་ཉིན་དང་གནངས་ཉིན་ཉི་མ་གཉིས་དེ་ལ་ཉི་མ་ཕྱེད་ཀ་དེ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་བྱས། ཨ་ནི་ཉིན་གུང་རྒྱབ་ལ་ཡ་ཨ་ནི་མུ་མཐུད་ནས་ད་རིང་དེ་ག་རེ་ཟེར་དགོས་རེད། ད་ལྟ་ཅིག་དྲི་བ་དྲིས་ལན་རེད། དོགས་འདྲི་རེད། ད་ག་རེ་ཟེར་དགོས་རེད། ད་བགྲོ་གླེང་དེ་མུ་མཐུད་ནས་ད་ཉིན་གུང་རྒྱབ་ཏུ་ཚོགས་གནང་གི་རེད། ཨ་ནི་སྤྱི་བཏང་ད་ལྟ་ག་རེ་ཟེར་དེ་ཨུ་རུ་སུའི་ད་ལྟ་ཚན་རིག་པ་མཁས་པ་དང་ད་ནི་ནང་པའི་མཁས་པ་བར་དུ་དམིགས་བསལ་ད་བགྲོ་གླེང་ཉི་མ་དུ་ཐེངས་ཁ་ཤས་གནང་འདུག་ཡིན་པས་ན་དམིགས་བསལ་ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ད་ན་ནིང་ལོ་ཐེངས་མ་དང་པོ་ཞིག་གནང་བ་རེད་པ། ད་ད་ལྟ་ཐེངས་མ་གཉིས་པ་ཞིག་དེ་དམིགས་བསལ་ལོགས་སུ་གནང་དགོས་རྒྱུ་མཚན་ག་རེ་ཞིག་གཟིགས་ཡོད་ན། ད་དེའི་རྒྱུ་མཚན་ད་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་མ་ཅིག་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། ད་གཙོ་བོ་དེ་ད་འདས་པའི་ལོ་30འི་རིང་ལ་ཡ་ད་ལྟ་སེམས་དང་སྲོག་གི་ལྟེ་གནས་ཁང་ད་Mind and Life Institute ཟེར་གྱི་འདུག་བ། ཁོ་རང་ཚོ་གི་ད་འགན་གཙོ་བོ་འདྲ་ཅིག་འཁྱེར་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་ཚན་རིག་པ་དང་ནང་པའི་བར་ལ་ཡ་ཅིག་བགྲོ་གླེང་དང་ད་ཅིག་ཚོགས་འདུ་དང་ད་དེ་འདྲ་ཅིག་མང་པོ་ཅིག་ཚོགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་བར་དུ་ལ་ཡ་ད་ལྟ་Mind and Life གི་ག་རེ་ཟེར་དགོས་རེད། ལྟེ་གནས་ཁང་གི་ཤར་ཡུ་རོབ་དང་ཨ་ནི་ཅིག་ཨེ་ཤི་ཡ་ཡུལ་གྲུ་ཁག་གི་ཚན་རིག་པ་མང་པོ་ཅིག་དེའི་ནང་ལ་ཡ་མཉམ་ཞུགས་གནང་ཐུབ་པ་དེ་འདྲ་བྱུང་ཡོད་མ་རེད། དེ་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་ཡ་ཨ་ནི་ཅིག་ཤར་ཡུ་རོབ་དང་ཨ་ནི་ཅིག་ཨེ་ཤི་ཡ་ཚན་རིག་པ་དེ་འདྲ་ཅིག་མཉམ་དུ་ལ་ཡ་བགྲོ་གླེང་དེ་ག་རེ་ཟེར་དགོས་རེད། ག་རེ་ཟེར། ཚན་རིག་པ་དེ་འདྲ་གདན་འདྲེན་ཞུ་ཐུབ་ན་སྔོན་མ་ནས་ད་དགོངས་གཞི་དེ་འདྲ་ཅིག་ཡོད་རེད། ཨ་ནི་ད་ཁོ་རྒྱུ་མཚན་མང་པོ་ཅིག་དབང་གིས་ད་ཕལ་ཆེར་ག་རེ་ཟེར་དགོས་རེད། མཉམ་ཞུགས་གནང་མ་ཐུབ་པའི་ད་རྒྱུ་མཚན་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་སོང་ཙང་ང་ཚོའི་ངོས་ནས་ད་དེ་ལས་འགུལ་ཅིག་སྤེལ་བྱས་ཨ་ནི་ཨུ་རུ་སུ་ཚན་རིག་པ་དང་ཨ་ནི་ང་ཚོ་ནང་པའི་བར་གྱི་ད་བགྲོ་གླེང་འདུག་ཅེས་ང་ཚོ་ཟླ་ཉིན་ལོ་ད་ཚོགས་འདུ་ཐེངས་དང་པོ་དེ་ཚོགས་པ་རེད། དེ་སོང་ཙང་ད་འདི་ད་དེ་འདྲས་བྱས་བྱས་ང་ཚོས་ལས་འགུལ་སྤེལ་བ་མ་ཟད་པའི་གི་ད་འདི་ཁོ་རིམ་པས་རིམ་པས་ཨ་ནི་ཁོ་རྒྱ་ཆེར་ཆེར་འགྲོ་བའི་སྐབས་ལ་ཨ་ནི་ཁོ་རྒྱལ་སྤྱིའི་སྡིངས་ཆ་མ་ཟད་པའི་གི་ཁོ་Mind and Life ལྟེ་གནས་ཁང་འདི་ག་རེ་ཟེར་སྙོབ་ཐུབ་པ་ཅིག་དང་ཨ་ནི་ཟུང་འབྲེལ་ཐོག་ལ་ང་ཚོ་ཡང་ཅིག་ཚོགས་འདུ་ཚོགས་ཡ་དང་དེ་འདྲས་ཀྱི་ང་ཚོ་དམིགས་ཡུལ་རེ་ཅིག་བཟུང་བསྡད་ཀྱི་ཡོད། ད་རེས་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་Mind and Life Europe ད་Mind and Life Institute བྱས་Mind and Life Europe ཟེར་ཡང་ཁག་ཁག་གཉིས་ཆགས་བསྡད་ཀྱི་འདུག་བ། དེ་སོང་ཙང་Mind and Life Europe གི་དེ་འཐུས་མི་ཁ་ཤས་ཅིག་དེ་འདུག་བཅར་བསྡད་ཡོད། ཁོ་རང་ཚོ་དེ་བཅར་ཡ་གི་རྒྱུ་མཚན་གཙོ་བོ་དེ་ང་ཚོ་ལ་ཡ་སྐད་ཆ་བཤད་བྱས་ད་ཁྱེད་རང་ཚོ་དེ་ཨུ་རུ་སུ་ནས་ཚན་རིག་པ་དེ་འདྲས་འདུག་གདན་འདྲེན་ཞུས་ཤག་ང་རང་ཚོ་མ་འོངས་པ་ལ་ཡ་ཨུ་རུ་སུ་ཚན་རིག་པ་མཉམ་དུ་ལ་ཡ་ཨ་ནི་ང་ཚོ་ཟུང་འབྲེལ་ཐོག་ལ་ལས་ཀ་བྱེད་འདོད་པ་ཡོད། ང་ཚོ་ཟུང་འབྲེལ་ག་འདྲས་བྱེད་ཐུབ་ཀྱི་རེད། ལས་ཀ་མཉམ་དུ་ག་འདྲས་བྱེད་ཐུབ་ཀྱི་རེད། འདི་ཁོ་རང་ཚོས་ད་བཀའ་མོལ་དམིགས་བསལ་གནང་ག་འདུག་ཕེབས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ལགས་སོ། རིན་པོ་ཆེ་ན་ནིང་ལོ་ཡིན་པའི་ད་གཙོ་བོ་བགྲོ་གླེང་གནང་བའི་སྐབས་སུ་ད་འདི་ཤེས་པའི་རང་བཞིན་སྒང་ལ་གནང་འདུག་ཨ་ནི་ད་ལྟའི་གི་ད་བགྲོ་གླེང་གནང་གཙོ་བོ་དེ་བརྗོད་གཞི་ག་རེ་རེད་ཆགས་ཡོད། ད་ད་རེས་འདི་བརྗོད་གཞི་འདི་གཙོ་བོ་འདི་འདི་རེད། ད་ལྟ་འདི་ད་བོད་སྐད་ནང་ལ་ག་རེ་ཟེར་གྱི་ཡོད་ན་ཞུ་གི་ཡོད་ན་ད་ལྟ་ངས་ཡག་པོ་ཅིག་བསྒྱུར་ཐུབ་ཀྱི་མི་འདུག་ད་ཡིན་ན་འདི་ཨིན་ཇི་སྐད་ནང་ལ་ལྗགས་རྩོམ་གནང་བའི་Universe in a Single Atom ཟེར་ཅིག་ལབ་འོང་། རྡུལ་སྙེད་གཅིག་ལྡན་ཞེས་པའི་གི་ད་འདི་ལྗགས་རྩོམ་གནང་བའི་དེབ་དེ་ལ་འདི་དེབ་འདི་ཀློག་གནང་བ་ཡིན་ན་ སྐྱབས་མགོན་རིན་པོ་ཆེ་གིས་ཚན་རིག་པ་ལ་དྲི་བ་མང་པོ་བཏང་གནང་ཡོད་རེད། དེ་ལ་འདི་མ་ཟད་པའི་ཚན་རིག་པ་གིས་དེ་སྐྱབས་མགོན་རིན་པོ་ཆེས་དོགས་འདྲི་གནང་པ་དེ་ཚོ་ལ་ལན་བརྒྱབ་ཡོད་རེད། དེ་སོང་ཙང་འདི་ང་ཚོ་ཨུ་རུ་སུའི་ཚན་རིག་པའི་གིས་ཡང་ཁོ་རང་ཚོ་གི་ཞིབ་འཇུག་དང་ཁོ་རང་ཚོ་བརྟག་དཔྱད་དང་ཁོ་རང་ཚོ་སློབ་སྦྱོང་གནང་པའི་དེའི་ཐོག་ལ་ཡང་ཏོག་ཙམ་ཞིག་མི་འདྲ་བ། ལན་མི་འདྲ་བ་ཏོག་ཙམ་ཞིག་ཡོང་བསྡད་ཡོད་རེད། དེ་སོང་ཙང་ད་སང་ཉིན་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཉི་མ་སྐྱབས་མགོན་རིན་པོ་ཆེ་གིས་དོགས་འདྲི་འདི་འདྲ་ཞིག་གནང་ཤག་དྲི་བ་འདི་འདྲ་ཞིག་བཏང་གནང་ཤག་ཚན་རིག་པ་འདི་འདྲ་ཅིག་གིས་ལན་འདུག་སེ་བརྒྱབ་ཤག་ང་ཚོ་ཨུ་རུ་སུ་ཚན་རིག་པའི་དང་ང་ཚོ་ཤར་ཕྱོགས་པའི་ག་རེ་ཟེར་ཤར་ཡུ་རོབ་ཀྱི་ལྟ་གྲུབ་ཀྱི་ཐོག་ནས་རེད། ཚན་རིག་གི་ཐོག་ནས་བསམ་ཚུལ་འདི་འདྲ་ཅིག་ཡོང་གི་འདུག་རེད་བ། འདིའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ག་འདྲ་ཡོད་མེད། ཨ་ནི་འདིའི་ཕར་ཚུར་ཅིག་བཀའ་མོལ་ལྷུག་པོ་འདྲ་ཅིག་ཡོང་ཡ་འདྲ་ཅིག་མ་གཏོགས། སྤྱིར་བཏང་ང་ཚོས་འདི་ཚོགས་འདུ་སྔོན་མ་ཚོགས་བསྡད་པ་འདི་གི་འདི་ང་ཚོའི་ཚན་རིག་པ་འདི་གི་ཚང་མ་ལོ་ཅིག་ག་རེ་ཟེར་དགོས་རེད། ད་པི་རེ་ཛེན་ཊེ་ཤན་འདྲ་བོ་ཅིག་འདི་འདྲ་ཅིག་འདུག་འདི་གནང་གི་འདུག་བ། དེ་སོང་ད་རེས་ཚོགས་འདུ་དེ་ང་ཚོས་འདི་པི་རེ་ཛེན་ཊེ་ཤན་རྩ་ནས་ཡོད་མ་རེད། ད་འདི་པའི་བགྲོ་གླེང་རང་གི་རྣམ་པ་རེ་བྱས་བྱས་ཕར་ཚུར་ཅིག་བཀའ་མོལ་ལྷུག་པོ་ཡོང་ཡ་དང་། ཨ་ནི་ཁོ་རང་ཚོ་ཅིག་དོགས་འདྲི་གང་མང་མང་ཅིག་སེལ་ཐུབ་ཡ་ཅིག་ག་རེ་ཟེར་ན་ཨུ་རུ་སུ་ཚན་རིག་པ་ཁོ་རང་ཚོ་ནང་པའི་གི་ལྟ་གྲུབ་ལ་ཡ་དོ་སྣང་ཤུགས་ཆེན་པོ་ཅིག་བྱེད་དུས་སྒང་ལ་ཁོ་རང་ཚོ་མང་ང་ཞིབ་འཇུག་བྱས་པ་ནང་བཞིན་གྱི་ད་ག་ནང་བཞིན་གྱི་དྲི་བ་མང་ང་སླེབས་ཡོང་གི། དྲི་བ་མང་ང་སླེབས་པ་ནང་བཞིན་གྱི་དེ་དྲི་བ་དེ་སེལ་དགོས་གོ། འདི་སེལ་བ་ལ་ང་ཚོ་པི་རེ་ཛེན་ཊེ་ཤན་ཡར་འདུག་མང་པོ་ཅིག་ཡར་ཞུ་གི་བསྡད་པ་ཡིན་ན་འདི་སེལ་ཐུབ་ཀྱི་ཡོད་མ་རེད། འདི་སོང་ཙང་འདིའི་རྒྱུ་མཚན་བརྟེན་ནས་ཁོ་བགྲོ་གླེང་གི་རྣམ་པ་འདྲ་བོ་ཅིག་སྟོན་གྱི་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་འདི་ཆགས་བསྡད་རེད། ལགས་སེ། ཨ་ནི་ད་ལྟ་གཅིག་ད་ངས་བཀའ་འདྲི་ཞུ་ཡ་འདི་ཡིན། སྤྱིར་བཏང་ད་སྐྱབས་མགོན་ནམ་རྒྱུན་ནས་ང་ཚོ་ནང་པའི་གཞུང་ལ་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ། ཨ་ནི་ག་རེ་ཟེར་དེ་ནང་ཆོས་རང་སོའི་དབྱེ་བ་གསུམ་ཕྱེ་གནང་གི་རེད་པ་ལགས། ད་དམིགས་བསལ་ད་ལྟ་ད་ཨུ་རུ་སུ་ཁུལ་ལེན་པའི་ནང་ནས་མང་ཚོགས་ངོས་ནས་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་དེ་འདྲ་ད་ནང་ཆོས་ནམ་རྒྱུན་དོ་སྣང་གནང་གི་ཡོད་རེད་པ་ལགས། ད་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ངོས་ལ་དམིགས་བསལ་ད་དོ་སྣང་ག་འདྲ་རེ་ཞིག་ཡོད་ན། ད་འདི་དྲང་པོ་ཞུས་པ་ཡིན་ན་ད་གསར་པ་རེད་ལབ་ན་འགྲིག་གི་མི་འདུག་ད་སྔོན་མ་ནས་ཁོ་རང་ཚོ་རྒྱུས་ཡོད་རེད་འདུག་ཟེར་ན་ཡང་འགྲིག་གི་མི་འདུག་ག་རེ་ཟེར་ན་ད་ཡིན་ན་ཡང་ད་རེས་འདྲ་བོ་ཅིག་དེ་ཚན་རིག་པ་མང་ཆེ་བ་ཅིག་གིས་ད་རོབ་རོབ་ས་ཅིག་ཁོ་རང་ཚོ་ག་རེ་ཟེར་དགོས་རེད། དེབ་དང་གསར་ཤོག་དང་ཅིག་ཁོ་རང་ཚོ་འདི་ཨེ་ཀ་ཌེ་མིག་གི་ད་ག་རེ་ཟེར་དགོས་རེད། ཚན་རིག་པའི་གི་ཤེས་ཅིག་གི་ཚགས་པར་དང་དེ་འདྲའི་དམིགས་བསལ་ཞིག་འདུག་བ། དེ་འདྲའི་ནང་ལ་ཡང་ཁོ་རང་ཚོ་ཀློག་མྱོང་པ་དང་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་ཅིག་གི་དམིགས་བསལ་རྐང་བཙུགས་ནས་ཨ་ནི་ནང་པའི་ལྟ་གྲུབ་ཐོག་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཞིབ་འཇུག་བྱས་ནས་བརྟག་དཔྱད་བྱས་བྱས་དེ་འདྲའི་ད་ལྟ་བར་དུ་བྱུང་ཡོད་མ་རེད། ད་འདི་གསར་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྔོན་མ་ཁོ་རང་ཚོ་རོབ་རོབ་ཅིག་ཀློག་བསྡད་པ་དང་ཅིག་གོ་བསྡད་པ་དང་ཅིག་དེ་འདྲས་ཅིག་མ་གཏོགས་ཡང་ཅིག་ཞིབ་ཚགས་པོ་ཐོག་ལ་ད་ལྟ་ཞིབ་འཇུག་བྱས་པ་དེ་ད་ད་ལྟ་ཐེངས་དང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ལྟ་ཁོང་ཚོས་ཀྱི་ད་ལྟ་དེ་དོ་སྣང་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཤུགས་ཆེ་རུ་འགྲོ་བའི་དབང་གིས་ད་རེས་ང་ཚོ་ཚོགས་འདུ་ཐེངས་གཉིས་པ་ཅིག་ཚོགས་ཡས་ཀྱི་ད་གོ་སྐབས་འདུག་སེ་བྱུང་བ་རེད། དེ་སོང་ཙང་མ་འོངས་པ་ལ་ཡང་ང་ཚོས་གཏིང་ཟབ་པ་ཅིག་དང་། ཨ་ནི་ང་རང་ཚོ་ད་ལྟ་དེ་ཕེབས་པའི་ད་ནང་པའི་མཁས་དབང་ཚོ་དང་བར་གྱི་འབྲེལ་བ་དེ་ཤུགས་ཆེ་རུ་འགྲོ་བ་མ་ཟད་པའི་གི་དུས་རྒྱུན་དུ་ནས་ད་གློག་ཀླད་ཐོག་ལ་རེད། ང་ཚོ་ཨི་མེལ་ཐོག་ལ་རེད། ཕར་ཚུར་འབྲེལ་བ་ཅིག་གཏིང་ཟབ་ཏུ་ཡོང་ཐུབ་ཡས་ཀྱི་ང་ཚོ་དུ་བསམ་བློ་རེ་ཅིག་བཏང་བསྡད་ཀྱི་ཡོད་ལགས། ལགས་སེ། ཨ་ནི་དམིགས་བསལ་ད་དེ་རིང་བགྲོ་གླེང་དེ་ད་བརྗོད་གཞི་རུ་གཙོ་བོ་དེ་རེད་ད། Understanding the World། ད་འཛམ་གླིང་རྒྱུས་མངའ་ལ་ཟེར་ཞུ་ར་བོད་སྐད་ནས་ཞུས་པ་ཡིན། ད་དེ་གཙོ་བོ་ད་ནང་དོན་རེ་ག་རེ་ཡིན་ནམ། ད་འདི་ནང་དོན་འདི་འདི་རེད། ད་ད་ལྟ་འདྲ་བོ་ཅིག་ཆ་བཞག་ན་ད་དུས་རབས་21ནང་ལ་ཡ་ད་དཀའ་རྙོག་མང་པོ་ཅིག་ད་ཡོད་དེ་རེད་བ། ད་དམག་ཆེན་གཉིས་པ་ལངས་པ་རེད། དམག་ཆེན་དང་པོ་ལངས་པ་རེད། གཉིས་པ་ལངས་པ་རེད། ད་ཁོ་གཅིག་གི་ག་རེ་ཟེར་རེད། ང་ཚོས་དཀའ་རྙོག་སེལ་ཡག་གི་ཆེད་དུ་ལ་ཡ་ད་ཁོ་དམག་དེ་ད་བྱུང་བ་འདྲ་བོ་ཅིག་ཆགས་བསྡད་རེད་བ། དེ་སོང་ཙང་ད་དམག་ཆེན་གཉིས་པ་དེ་མཚམས་བཞག་ནས་བཟུང་སྟེ་ཁོ་ཡང་ག་ས་ག་ལ་ཡ་རྒྱལ་ཁབ་མང་པོ་ཅིག་གི་བར་ལ་ཡ་ད་ཁོ་དམག་འཁྲུག་དེ་མུ་མཐུད་ནས་ད་བྱུང་བསྡད་པ་འདྲ་བོ་ཅིག་རེད་བ། ཀོ་རི་ཡ་གི་དམག་དེ་བྱུང་བ་རེད། ཝེ་ནམ་ཝར་དེ་དམག་དེ་བྱུང་བ་རེད། དེ་ནས་ཨི་རག་གི་དམག་དེ་བྱུང་བ་རེད། ད་དེ་རིང་ཁ་སང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སི་རི་ཡ་ནང་ལ་དཀའ་རྙོག་ག་ཚོད་ཡོང་གི་ཡོད་རེད། ཨུ་རུ་སུ་དང་ཡུ་ཀེ་རེན་བར་ལ་ཡ་དམག་ཅིག་བྱུང་བསྡད་ཀྱི་ཡོད་རེད། ད་ལྟ་ཡེ་མེན་ལ་དཀའ་རྙོག་ཅིག་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་སོང་ཙང་ད་ང་ཚོས་དེ་དཀའ་རྙོག་དེ་སེལ་ཐབས་ལ་ག་རེ་རེད་ཟེར་ན། གཞུང་དང་གཞུང་གཉིས་བར་ལ་ཡ་འབྲེལ་བ་བྱས་པ་དང་ལག་པ་བསྡམས་པ་དང་གྲོས་ཆོད་བཞག་པ་འདི་གཅིག་པུ་གིས་འགྲིག་གི་ཡོད་མ་རེད་བ། ང་རང་ཚོའི་བདེན་ཐབས་འདི་སེལ་བ་ལ་ཚན་རིག་པ་རེད། ཤེས་ཡོན་ཅན་རེད། མི་དཀྱུས་མ་ཡིན་ན་ཕར་ཚུར་འབྲེལ་བ་འདི་ད་མང་པོ་ཅིག་ག་ཚོད་མང་ང་དང་གཏིང་ཟབ་པ་ཅིག་བྱུང་པ་ཡིན་ན། ཨ་ནི་ང་ཚོ་བར་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། བསམ་ཤེས་ཟེར་ན་རེད། ཅིག་མཐོང་ཚུལ་ཟེར་ན་རེད། གུས་ཞབས་ཟེར་ན་རེད། འདི་ཁོ་ཤུགས་ཆེ་རུ་ཡོང་པའི་དབང་གིས་ཨ་ནི་ང་ཚོས་ད་སྤྱིའི་འཛམ་བུ་གླིང་གི་ཁོ་ཅིག་ག་རེ་ཟེར་དགོས་རེད། བདེ་སྐྱིད་རེད། གང་གའི་ཐོག་ནས་དེ་གཅིག་ཁོ་རིམ་པས་རིམ་པས་སེལ་མ་ཐུབ་པ་ཅིག་མ་རེད། ད་དེ་སེལ་ཐུབ་ཀྱི་ཡོད་ཙང་དེ་ང་ཚོ་དེ་བགྲོ་གླེང་ཚོགས་ཡ་དང་ཅིག་ཁོ་རིག་གཞུང་མི་འདྲ་བ་དང་ལྟ་གྲུབ་མི་འདྲ་བ་དང་ཅིག་མཐོང་ཚུལ་མི་འདྲ་བ་དང་ཆོས་ལུགས་མི་འདྲ་བ་དེ་ཐག་ཉེ་རུ་བཏང་དགོས་ཡ་དེ་ད་གལ་ཆེན་པོ་ཅིག་ལ་བརྩིས་བྱས་ད་རིང་དུ་ཚོགས་ཡ་རྒྱུ་མཚན་གཅིག་དེ་ཆགས་བསྡད་ཡོད་རེད། Разделяю Мнение, даваю вам о том, что есть буддийская религия и буддийская наука. Вот, и считаю, что есть буддийская наука. Вот, и она очень значительна. ཁོང་ཚོ་འདི་གསུང་གི་འདུག་ད་སྤྱིར་བཏང་གི་རེད། ངེད་ཀྱི་ད་སྐུ་མདུན་གྱིས་གསུངས་པ་ནང་བཞིན་གྱི་དེ་ནང་བཞིན་གྱི་མཐོང་གི་འདུག་ད་ང་ཚོས་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ལ་ལྟ་གྲུབ་ཟེར་ཡ་དང་ཚན་རིག་ཟེར་ཡ་དང་ཆོས་ཁོ་རང་འདུག་དབྱེ་བ་དེ་ངས་ཁོང་གིས་ཡང་འདུག་འདི་འདྲ་བོ་མཐོང་གི་འདུག་དམིགས་བསལ་དེ་ན་མི་འདུག་ང་ཚོ་ནང་པའི་གི་ཚན་རིག་དང་ཕྱི་རྒྱལ་གྱི་ཚན་རིག་ཁོ་མཐུན་ཆ་ཁ་ཤས་ངེད་ཀྱིས་ཡང་མཐོང་གི་འདུག་དམིགས་བསལ་དུ་ད་ལྟ་སེམས་དང་རིག་པའི་སྐོར་སེམས་རིག་གི་སྐོར་ལ་ཁོང་ང་ཚོ་ནང་ཆོས་ལ་ཡར་རྒྱས་ཤུགས་འགྲོ་འདུག་ད་ལྟ་མི་འདུག་ང་ཚོའི་ཕྱི་རྒྱལ་གྱི་ཚན་རིག་པའི་ཆེད་དུ་ཡང་ཁོང་ཉམས་ཞིབ་བྱེད་ཡ་དང་ཉམས་ཞིབ་བྱེད་དགོས་ཡ་ཡུལ་སུ་རུ་ཆགས་འདུག་རེད། ད་ལྟ་ང་ཚོའི་ཁོང་རྣམ་པ་ཚོས་ཀྱི་ཕྱི་རྒྱལ་གྱི་ཚན་རིག་པ་དེ་ཚོས་ཀྱི་ང་ཚོའི་ནང་པའི་གི་ཚན་རིག་ནང་ལོགས་ནས་ཡང་སོ་སོའི་ཆེད་དུ་སོ་སོའི་ཡར་རྒྱས་འགྲོ་བའི་ཆེད་དུ་ཡང་ལེགས་ཆ་དེ་ད་ཅིག་ལེན་པའི་གོ་སྐབས་འདྲ་ཞིག་མཐོང་གི་འདུག་ས། ད་ལྟ་ནང་ཆོས་གཞི་བཟུང་བྱས་སྒོམ་བརྒྱབ་ནས་ང་ཚོའི་རིག་པ་ཡར་རྒྱས་བཏང་ཡ་ཞིག་འདུག་ད་ལྟ་ཁོ་ཚན་རིག་པའི་ཕྱི་རྒྱལ་གྱི་ཚན་རིག་ནང་ལོགས་དེ་ལྟ་བུའི་ཐབས་ཤེས་ཁོང་གིས་མཐོང་གི་མ་རེད། མཐོང་གི་མི་འདུག་འདི་ཡིན་པ་སོང་ཙང་གལ་ཏེ་ང་ཚོའི་གི་ནང་པའི་གི་ཚན་རིག་སློབ་སྦྱོང་ནང་ནས་སློབ་སྦྱོང་བྱས་ནས་འདུག་ཉམས་ཞིབ་བྱས་པ་ཡིན་ན་ད་ཕལ་ཆེར་ཕན་ཐོགས་ཆེན་པོ་ཡོང་ཡ་གི་རེ་བ་རུ་བྱེད་ཀྱི་ཡོད་ས། Которая основывается на дзен-буддийских принципах расслабления, прям, значит, отсутствие всякой такой амбиции, понимаете? ཁོང་གིས་འདི་གསུང་གི་འདུག་ད་དང་པོ་དོ་སྣང་འདི་ག་འདྲ་བྱུང་རེད་ཟེར་ན། ཁོང་ལོ་40་སྔོན་ལ་ཀ་ར་ཏེ་དོ་ཟེར་ཡ་དེ་འདུག་བ་ལ། ང་ཚོས་ཅིག་ལུས་རྩལ་སྦྱང་ཡ་ཞིག་འདུག་བ་ལ། ཀ་ར་ཏེ་ཟེར་ཡ་དེ། ཁོ་ཀ་ར་ཏེ་སྦྱང་ཡ་འགོ་བཙུགས་ཡིན། ཀ་ར་ཏེ་ཟེར་ཡ་དང་ང་ཚོའི་ཉི་ཧོང་གི་ནང་པ་སངས་རྒྱས་པའི་ནང་ཆོས་ཛེན་ཟེར་ཡ་དེ་འདུག་བ་ལ། ཛེན་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཛེན་ནང་ལོགས་ལ་མི་འདི་ཡང་ད་ནང་ཆོས་ཡིན་པ་སོང་ཙང་ད་ལེགས་ཆ་མང་པོ་ཞིག་མཐོང་གི་འདུག་འདི་ནི་སྒོམ་རྒྱག་ཡ་དང་དེ་ནང་བཞིན་གྱི་ངོ་ཚ་ཤེས་པ་ཁྲེལ་ཡོད་པ་དང་འདོད་ཆུང་དང་འདི་འདོད་ཆུང་ཆོག་ཤེས་ཟེར་ཡ་ལ་སོགས་པ་མི་འདི་ཁོང་གི་ལེགས་ཆ་དེ་ནི་མང་པོ་མཐོང་སོང་། འདི་ཡིན་པ་སོང་ཙང་ཁོང་ཀ་ར་ཏེ་དོ་སྦྱང་གིན་སྦྱང་གིན་ཛེན་ཟེར་ཡ་དེ་ད་ཁོང་ཚོ་གི་ཉི་ཧོང་གི་ནང་ཆོས་ཟེར་ཡ་དེ་སྦྱང་གིན་སྦྱང་གིན་འདུག་ཐེངས་དང་པོ་འདུག་ན་འདི་འདྲ་བྱུང་བ་རེད་ས། Буддийскую, некоторые черты буддийской феноменологии, понимаете, которые དེ་བཞིན་དུ་ད་ལྟ་ཁོང་རྣམ་པ་ཚོ་ང་ཚོ་ཛེན་བུ་དྷི་ཛམ་ཟེར་ཡ་དེ་འདུག་བ་ལ། ཛེན་བུ་དྷིསྟ་གི་མཁས་དབང་དེ་ཚོ་གི་ལྗགས་རྩོམ་ནང་བཞག་པའི་དཔེ་ཆ་དེ་ཚོ་ཏོག་ཙམ་ཀློག་ཅིག་ཏོག་ཙམ་སོ་སོའི་འདི་ནང་བཞིན་གྱི་འདི་གསུངས་པ་དེ་ག་རེ་ཟེར་དཔེ་ཆ་དེ་ཚོ་ལ་གསུངས་པ་ནང་བཞིན་གྱི་ཉམས་ལེན་ཏོག་ཙམ་ཕྲན་བུ་བྱས་བྱས་ཕན་ཐོགས་ཞེ་པོ་བྱུང་སོང་། འདི་ཡིན་པ་སོང་ཙང་ཁོང་གི་འདུག་ནང་ཆོས་ལ་འདུན་སྟངས་བྱུང་བ་རེད། དམིགས་བསལ་དུ་ད་ལྟ་ང་ཚོ་ཕེ་ནོ་མེ་ནོ་ལོ་ཇི་ཟེར་ཡ་དེ་འདུག་བ་ལ། ད་ཁོང་ཕྱི་རྒྱལ་གྱི་ལྟ་གྲུབ་འདི་ཚོ་ནང་ལོགས་ཕེ་ནོ་མེ་ནོ་ལོ་ཇི་ཟེར་ཡ་ཞིག་འདུག་ནང་ཆོས་དཔེ་ཆ་འདི་ཚོ་ལ་ཁོང་གི་ནང་ཆོས་ཀྱི་ཕེ་ནོ་མེ་ནོ་ལོ་ཇི་དེ་གཏིང་ཟབ་མོ་ཞེ་པོ་ཞིག་མཐོང་སོང་། འདི་ཡིན་པ་སོང་ཙང་སེམས་ཁོང་ལ་འདུག་འདུན་སྣང་བྱུང་བ་རེད། Дала-Лама говорит о буддийской феноменологии, так, как разделе. སྐུ་མདུན་གྱིས་དེ་ནས་ང་ཚོ་Buddhist phenomenology ཟེར་ཡ་དེའི་སྐོར་ལ་མང་པོ་ཞེ་པོ་ཞིག་གསུང་བཤད་གནང་གི་ཡོད་རེད། འདི་ངེད་ཀྱིས་ད་དོ་སྣང་ཅིག་དོ་སྣང་ཤུགས་ཆེན་པོ་བྱུང་བའི་གནད་འགག་བཟོ་འདྲ་ཞིག་ངེད་ཀྱིས་མཐོང་སོང་། Большая польза, потому что это вызвало у многих представителей нейронауки ད་ངའི་བསམ་ཚུལ་ཕན་ཐོགས་ཆེན་པོ་ཞེ་པོ་ཞིག་བྱུང་སོང་། ད་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲ་ང་ཚོས་neuroscientist ཟེར་ཡ་དེ་འདུག་བ་ལ། ད་ཀླད་པའི་རྩ་དང་ཀླད་པའི་ཚན་རིག་པ་དེ་ཚོས་ཀྱིས་ཁོང་རྣམ་པ་ཚོས་ཀྱིས་ཉམས་ཞིབ་ཆེད་དུ་ཉམས་ཞིབ་བྱེད་པའི་ཡུལ་ཞིག་དགོས་འདུག་ད་ལྟ་མི་འདུག་ནང་པ་སངས་རྒྱས་པའི་phenomenology, Buddhist phenomenology ཟེར་ཡ་དེ་དེ་ནང་བཞིན་གྱི་ཡུལ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ངའི་བསམ་པ་ལ་མི་འདུག་དེ་ཕན་ཐོགས་ཆེན་པོ་ཞིག་བྱུང་བ་རེད། རྒྱུ་མཚན་གཞན་པ་ག་རེ་རེད་ཟེར་ན། ད་ལྟ་ང་ཚོའི་neuroscientist མང་པོ་ཞིག་གིས་ནང་ཆོས་ལ་ད་དོ་སྣང་ཞེ་དྲག་ཡོད་མ་རེད། ཡིན་ནའི་ད་ལྟ་ང་ཚོས་ཚང་མ་ནང་པ་སངས་རྒྱས་པ་མཉམ་པོ་འདུ་འཛོམས་ནས་མཉམ་པོ་གཤིབ་ནས་མཉམ་པོ་ལས་ཀ་བྱེད་པ་ཡིན་ན། ད་ཕལ་ཆེར་ཁོང་ཚོ་ལ་ཡང་གནས་ཚུལ་གསར་པ་མང་པོ་ཞིག་ཕལ་ཆེར་ད་མཐོང་རྒྱུ་ཡོང་གི་རེད་བསམ་གྱི་འདུག་རེད། ད་གཙོ་བོ་དེ་ག་འདྲ་རེད་ལབ་ན། ད་ང་ཚོ་གི་དེ་རིང་ད་བགྲོ་གླེང་གི་སྒྲོམ་གཞི་འདྲ་བོ་ཞིག་ཡོད་རེད་བ། ད་དེའི་ནམ་རྒྱུན་ད་ཏོག་ཙམ་མ་འདྲ་བ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་དང་པོ་ང་ཚོ་ཨ་ནི་ཁོ་རང་ཚོ་གི་དེའི་བགྲོ་གླེང་གི་སྒྲོམ་གཞི་དེ་ཨ་ནི་དེ་རིང་ཉི་མ་གཅིག་དེ་ལ་ཡ་ཚན་པ་གཉིས་ཡོད་པ་བྱས། ད་ཚན་པ་དང་པོ་འདི་ནང་ལོགས་ལ་ཨ་ནི་གདན་ས་ཁག་ནས་ཕེབས་པའི་དགེ་བཤེས་རྣམ་པ་ཚོས་ཀྱི་ཕར་ཚན་རིག་པ་ཚོ་ཕར་དྲི་བ་བཏང་ཡ་དེ་རེད། ད་དྲི་བ་དང་པོ་དེ་ག་རེ་བཏང་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ཅིག་ཚན་རིག་གི་ཐོག་ནས་རྣམ་ཤེས་ཟེར་ཡ་ཡོད་རེད་བ། ད་consciousness་ཟེར་དེ་ད་རྣམ་ཤེས་ཟེར་ཐ་སྙད་ད་བསྒྱུར་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཏག་ཏག་ཅིག་ད་རན་པ་དང་འོས་ཤིང་འཚམ་པ་ཅིག་ད་ཆགས་ཀྱི་ཡོད་མ་རེད། ད་འདི་ལ་ཡང་ནི་འགྲེལ་བཤད་ག་འདྲས་རྒྱབ་ཀྱི་ཡོད་མེད་ཅིག་དང་ཨ་ནི་ཁོང་ཚོ་གི་ངོ་བོ་ཟེར་ནས་མི་འདུག་ད་ཅིག་མཚན་ཉིད་ཟེར་ནས་མི་འདུག་ག་འདྲས་ག་འདྲས་ཞིག་འདོད་ཀྱི་ཡོད་མེད་འདི་བཀའ་འདྲི་ཞུས་རེད་བ། ད་འདི་ཞུ་དུས་ཙམ་པ་ལ་ཁོང་ཚོ་གི་གསུང་ལན་མང་ཆེ་འདི་ད་ནམ་རྒྱུན་སྐད་བཤད་བསྡད་དེ་རེད། ད་ཅིག་ཀླད་པའི་གི་བྱེད་ལས་ཀྱི་སྒང་ལ་མར་བབས་བྱས་ཨ་ནི་དྲན་པ་དང་འབྲེལ་ནས་འདུག་ཟེར་ནས་སྐད་ཆ་བཤད་བསྡད་ཅིག་དང་། ཨ་ནི་ཚན་རིག་གི་རྣམ་ཤེས་ཟེར་དུས་ཙམ་པ་ལ་ཅིག་ང་ཚོ་གི་ཚོར་ཤེས་ཡོང་ཡ་ཡོད་རེད་བ། ཡུལ་དངོས་པོ་འདི་ཨེ་འདྲས་འདུག་ཨེ་འདྲས་ཅིག་ཡང་གནས་ཚུལ་འདི་ཡོང་གི་འདུག་བསམ་པའི་ཚོར་ཤེས་ཡོང་ཡ་ཡོད་རེད་བ། awareness་ལབ་ཡ་ཡོད་རེད་བ། འདི་འདྲས་སྒང་ལ་ཕར་འགྲེལ་བཤད་བརྒྱབ་ནས་ཅིག་ཁོང་ཚོས་གསུང་ལན་སྐྱོན་གྱི་འདུག་ཨ་ནི་ཡང་ད་ལྟ་འདི་དམིགས་བསལ་གཅིག་ལ་ཡ་ད་ལྟ་ཁོང་ཚོ་གི་ཁྱད་པར་ཕྱེ་བསྡད་གཅིག་ལ་ཡ་ད་mind་དང་consciousness་ཟེར་དུས་ཙམ་པ་ལ་ཁོང་ཚོ་mind་དང་consciousness་ཟེར་དུས་ཙམ་ད་ང་ཚོ་སེམས་དང་ཤེས་པ་ཟེར་ཡ་བཟོ་འདྲ་པོ་ཞིག་རེད་བ། འོ་འདི་གཉིས་གཉིས་བར་ལ་དབྱེ་འབྱེད་བྱས་བྱས་ད་ལྟ་ཚན་རིག་པ་གཅིག་གིས་ཁོ་རང་ཚོ་ད་འདི་ར་ཤི་ཡའི་ནང་ལ་ཚན་རིག་པ་དེ་ཅིག་གྲགས་ཅན་འདྲ་པོ་ཅིག་ཁོས་གིས་ཟེར་ན་ད་ང་རང་ཚོ་གཉིད་མཐུག་པོ་ཁུག་བསྡད་པའི་སྐབས་ལ་ཡ་ཨ་ནི་སེམས་ཟེར་ཡ་དེ་ཡོད་རེད། ཡིན་ནའི་རྣམ་ཤེས་ཟེར་མཁན་དེ་ཡོད་མ་རེད། ད་འདི་འདྲས་ཀྱི་ཐོག་ནས་ཡང་ཁོང་ཚོ་དབྱེ་འབྱེད་བྱས་བྱས་འདུག་ཟེར་ནས་འགྲེལ་བཤད་བསྐྱོན་སོང་། ད་འདི་གི་དེ་ཟེར་ན་ད་ནམ་རྒྱུན་ནུབ་ཕྱོགས་ཚན་རིག་པ་ཚོ་གི་འགྲེལ་བཤད་རྒྱག་སྟངས་དེ་ཏོག་ཙམ་མ་འདྲ་བ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོ་གི་ཡང་ཅིག་ཤེས་པ་ཟེར་དུས་ཙམ་པ་ལ་ཅིག་རྣམ་ཤེས་ཀྱི་ནང་ལོགས་ལ་ཤེས་པ་ད་ཟེར་དུས་ཙམ་པ་ལ་ཅིག་སེམས་ཕྲ་རགས་སྐད་ཆ་བཤད་ཡ་ཡོད་རེད། ཨ་ནི་སེམས་སེམས་བྱུང་གི་རྣམ་གཞག་སྐད་ཆ་བཤད་ཡ་ཡོད་རེད། ཨ་ནི་ཁོ་རང་ཤེས་པ་གི་སྡེ་ཚན་དེ་འདྲའི་རིགས་མང་པོ་ཞེ་པོ་ཅིག་སྐད་ཆ་བཤད་ཡ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་གི་འདུག་སེ་འགྲེལ་བཤད་ཡོད་པ་ནང་བཞིན་ཅིག་ཁོང་ཚོ་ལ་དེ་ག་ཅིག་ཕྱུག་པོ་ཡོད་མ་རེད། འདི་གཉིས་གཉིས་ད་གཙོ་བོ་འདི་ཁོང་ཚོ་གི་རྣམ་ཤེས་ཟེར་དུས་ཙམ་པ་ཀླད་པའི་གི་རང་གི་གནས་བབ་སྒང་ལ་མར་ཅིག་སྐད་ཆ་བཤད། ང་ཚོ་གི་ཟེར་དུས་ཙམ་པ་ལ་ཡང་ཅིག་སད་ཞིང་རིག་པ་ཟེར་དུས་ཙམ་པ་ལ་ཁོ་ཅིག་ཤེས་པ་ཟེར་དེ་གཟུགས་ཅན་ལས་འདས་པ་ཅིག་དང་ཡང་དེ་ལས་ཁོ་ཕྲ་རགས་ཀྱི་ཕར་སྐད་ཆ་བཤད་དང་དབང་ཤེས་དང་ཡིད་ཤེས་ཀྱི་ཁྱད་པར་ཐོག་ནས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་རེད། ཡུལ་འཛིན་སྟངས་ཀྱི་ཐོག་ནས་ཕྲ་རགས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་རེད། ཡང་ད་དེ་འདྲའི་རིགས་མང་པོ་ཞེ་པོ་ཅིག་ད་ཁོ་ཅིག་དབང་པོ་ལ་བརྟེན་དགོས་མི་དགོས་ཀྱི་ཐོག་ནས་ཤེས་པ་ཕྲ་རགས་སྐད་ཆ་བཤད་ཡ་ཡོད་ར། འོ་དེ་འདྲའི་རིམ་པ་མང་པོ་ཞིག་བཤད་བསྡད་ཀྱི་ཡོད་ར། ད་དེ་ཚོ་ཕྲད་ཕལ་ཆེར་ཨ་ནི་ཁོང་ཚོ་གི་ཚན་རིག་གི་སྡེ་ཚན་ནང་ལོགས་ད་ཅིག་དབང་ཤེས་དང་ཡིད་ཤེས་ཟེར་ཡ་དེ་ཁྱད་པར་ཕྱེ་བསྡད་ཡ་ཡོད་ར། དེ་ཚོ་ཕྲད་དེ་ཁོང་ཚོ་ལ་ཕལ་ཆེར་མེད་པའི་བཟོ་འདྲ་པོ་ཞིག་རེད།